བཀྲ་ཤིས་བདེ་ལེགས། བདེན་ཚིག་འགྲུབ་པའི་སྨོན་ལམ་དང་འབྲེལ་ནས། དེ་རིང་གི་ཨ་ནི་དཔེར་ན་མཛད་རིམ་འདི་13་ལ་ཐུག་བསྡད་ཀྱི་ཡོད། ངས་རབ་དང་རིམ་པ་ཅིག་སྨན་གྱི་ཐོག་ནས་ཡིན་ན་རེད། རྩིས་ཀྱི་ཐོག་ནས་ཡིན་ན་རེད། ད་མདོར་ན་རིག་པའི་གནས་བཅུ་དང་མཐུན་པའི་གང་དང་གང་ཤེས་པ་ཡིན་ན་ཡང་རིམ་པས་རིམ་པས་བྱས་ཏེ་དེ་ནས་ཟིན་པོ་བཟོ་ཐུབ་པ་ཡིན་ན་ཡག་པོ་འདུག་དེ་འདྲའི་བསམ་པ་དེ་འདྲ་ཅིག་བྱུང་སོང་། འདི་བྱེད་དུས་ཐ་མ་ད་ང་རང་ཚོ་སྐུ་འདྲ་ཆེ་ཆུང་ག་ནས་ཅིག་ཡིན་ན་ཡང་སྲོག་ཤིང་ངེས་པར་དུ་དགོས་ཀྱི་ཡོད་ལ་འདི་འདྲ་བཤད་ཚུལ་ཡོད་རེད། འདི་དེ་རིང་སྐུ་འདྲ་ཆུང་ཆུང་ལ་སྲོག་ཤིང་ནས་འབྲུ་ཙམ་ཅིག་ཡིན་ན་བཟོ་ཡག་གི་ཐབས་ཤེས། འདི་ལ་ད་རྒྱ་གར་ལ་འདི་བཙོང་ཡག་འདུག་བ། གྲི་འདི་དང་། སྲོག་ཤིང་ལ་ནི་ཙན་དན། རབ་ལ་ཙན་དན་དང་། འདི་རྗེས་ལ་ཤུག་པ། བྱང་ཆུབ་ཤིང་། སྟར་ཀ་གི་ཤིང་། མདོར་ན་དུག་ཤིང་མ་ཡིན་པ་ཤིང་བཟང་པོ་ཅིག་དགོས་ཀྱི་ཡོད་རེད། བྱུང་ན་ཤར་སྟག་ངོ་ཤེས་པ་ཡིན་ན་དཔེ་ཡག་པོ་རེད། ད་ག་ནང་བཞིན་ཤར་སྟག་ངོ་མ་ཤེས་ན་ཤིང་མགོ་མཇུག་མ་ནོར་བ་ཅིག་ངེས་པར་དུ་དགོས་ཀྱི་ཡོད་རེད། འདི་འདྲ་ཅིག་ཐུགས་འཇགས་གནང་རོགས་གྱིས། འདི་ཨང་ཀི་དང་པོ་འདི་ད་སྲོག་ཤིང་བཟོ་སྟངས་སྐོར་འདི་འདྲ་རེད། འདི་ལ་ལྟ་ནས་རབ་དང་རིམ་པ་རེད། དཔེར་ན་བཟོ་ཤོང་བ་ཡིན་ན། ཨ་ནི་རབ་དང་རིམ་པ་ཅིག་ག་ལེ་ག་ལེ་ཅིག་འཇག་མ་ཆགས་འགྲོ་གི་རེད། འདི་བྱས་ཏེ་ད་གཉིས་པ་འདི་ལ་འདི་རེད། ཨ་ནི་དཔེར་ན་ད་སྲོག་ཤིང་འདི་ཆུང་ཆུང་ཅིག་བཟོ། འདི་ལ་དཔེར་ན་ད་ཚོན་དམར་པོ་ཅིག་གིས་བཏང་། དེ་འདྲ་ཅིག་ད་འདི་ལ་ཡི་གེ་ཅིག་འབྲི་དགོས་ཀྱི་ཡོད་རེད། ཡི་གེ་འདི་ད་དཔེར་ན་མདོར་བསྡུས་ཅིག་བྲིས་སོང་ན་ཧམ་བྱས་ཨོཾ་ཨཱཿཧཱུྃ་སྭཱ་ཧཱ་ལ་འདི་འདྲ་ཅིག་འབྲི་ཚུལ་ཅིག་ཡོད་རེད། འདི་ཡང་དེང་སང་ད་ཤོག་གུ་ཐོག་ནས་དཔེ་ལྟ་ཡ་ཡོད་རེད་ལ། འདི་འདྲ་སྨྱུ་གུ་འདི་འདི་རེད། ཐེ་ཝན་ནས་རག་གི་རེད། འདི་སྨྱུ་གུ་འདི་ཡང་དངོས་གནས་དྲང་གནས་ད་ང་ཚོ་པིར་གྱིས་འབྲི་དགོས་ན་དེ་དཀའ་ལས་འདུག་བ། འདི་བྱེད་དུས་ད། འདི་སྨྱུ་གུ་འདི་ག་ནི་དཔེ་ཡིག་གཟུགས་ཡག་པོ་ཅིག་འདི་ནས་བྲིས་ལོག་འདུག་འདི་འདྲ་བྱས་ནས་ད་ཨོཾ་ཨཱཿཧཱུྃ་སྭཱ་ཧཱ་བྱས། འདི་ལ་ད་བྱུང་ན་ད་སྐུད་པ་སྣ་ལྔ་གི་རིམ་པས་བྱས་ནས་ཡེ་ཤེས་ལྔ་གི་མཚོན་བྱེད་དང་། འདི་འདྲ་ཅིག་སྐུད་པ་སྣ་ལྔ་འདི་རིམ་པས་རིམ་པས་བྱས་ནས་ཁོ་རང་འགྲོ་སྟངས་ཅིག་ཡོད་རེད་ལ། དེ་འདྲ་བྱས་ནས་ཕུལ། འདི་རྗེས་ལ་སྐུ་གསུང་ཐུགས་ཀྱི་རིལ་བུ་ཡང་དེ་འདྲ་འདྲ་བོ་ཅིག་ཡོད་རེད། ད་སྐུ་གསུང་ཐུགས་ཀྱི་རིལ་བུ་འདི་ཚོ་དེ་འདྲ་ཕུལ། ཨ་ནི་ད་སྐུ་འདྲ་ཆེ་ཆུང་ལ་བལྟ་དགོས་རེད། ད་སྐུ་འདྲ་ཆེ་ཡ་ཡིན་ན་སྲོག་ཤིང་ཆེ་ཡ། ཆུང་ང་ཡིན་ན་ཆུང་ང་དེ་འདྲ་བྱས་ནས་ཕུལ་སྲོལ་ཡོད་རེད། འདི་བཀའ་གདམས་མཆོད་རྟེན་རེད། དེ་རིང་བཀའ་གདམས་མཆོད་རྟེན་དང་རྡོ་རྗེ་སེམས་དཔའ་དང་གུ་རུ་སྐུ་དང་རྗེ་བཙུན་སྒྲོལ་མ་འདི་ཚོ་ལ་གཟུངས་ཕུལ་ཡ་འདྲ་བོ་ཆ་ཤས་རེད། ལྔ་པ་དེ་ངས་བཀའ་གདམས་མཆོད་རྟེན་དེ་འདྲ་དང་ཨ་ནི་རྡོ་རྗེ་སེམས་དཔའ་དེ་འདྲ་བཞག་ད་ག་ནང་བཞིན་སྐུད་པ་སྣ་ལྔ་དེ་དཔེ་དགོས་ཀྱི་ཡོད་རེད། དྲུག་པ་དེ་སྐུད་པ་སྣ་ལྔ་བཞག་འདི་རྗེས་ལ་ཨེམ་སྲིན་ལ་ངེས་ཅིག་གྲ་སྒྲིག་བྱེད་དགོས་ཀྱི་ཡོད་རེད། འདི་ག་ནང་བཞིན་གྱི་ད་གཟུངས་འདི་འདི་རེད། གཟུངས་ཆེ་ཆུང་འདྲ་མི་འདྲ་ཅིག་མགོ་ལ་ནི་དཔེར་ན་དམར་པོ་མ་ནོར་བ་དེ་འདྲ་ཅིག་རྟགས་རྒྱབ་ཐུབ་པ་ཅིག་བདུན་པ་དེ་འདི་བྱས། མཐའ་མ་དེ་ལ་སྦྲང་རྩི་ཞོ་དང་མར་དཀར་གསུམ་ཡོད་པ་ལ་ཞོ་མར་སྦྲང་རྩི་གསུམ་དེ་གྲ་སྒྲིག་བྱེད་བྱས་ནས་ཨང་བརྒྱད་པ་དེ་ལ་ཕོ་འཁོར་མོ་འཁོར་དེ་འདྲ་བྱས་ནས་རྡོ་རྗེ་རྒྱ་གྲམ་དང་ཕོ་འཁོར་མོ་འཁོར་ཚོགས་བདག་བྱས་པ་དེ་འདྲ་བྱས་ནས་དེང་སང་ད་མཐུན་རྐྱེན་ཡག་པོ་རག་པར་གྱི་དེ་འདྲ་བྱས་ནས་ཛི་རོག་སི་ཨ་ནི་ཀམ་པུ་ཊར་དེ་ནས་ཐོན་ཡག་ཡོད་རེད། འདི་བྱེད་དུས་ཨ་ནི་ད་ག་ནང་བཞིན་འདི་དེ་སྐུ་འདྲ་ཆུང་ཆུང་རིགས་ལ་འདི་དེ་ད་དབུ་གཟུངས་དང་དྲིལ་གཟུངས་ཐུགས་ཀར་ཐུགས་ཀའི་ལ་ཡོད་དོ། སྐུ་སྨད་དཔལ་ལྡན་གཟུངས་དང་བཅས་པ་ཆ་ཚང་ཅིག་དེ་ལ་ཚང་བསྡད་ཡོད་རེད། སྐུ་འདྲ་ཆུང་ཆུང་རིགས་ལ་འདི་ཅིག་ཆ་ཚང་ཅིག་རིམ་པས་རིམ་པས་ཅིག་ཕུལ་ཐུབ་པ་ཡིན་ན་དེ་འདྲ་ཚང་བསྡད་མཁན་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཅིག་དེ་རིང་དེ་འདྲའི་ཅིག་ཐུགས་འཇགས་གནང་རོགས་གྱིས། རབ་དང་རིམ་པ་བྱས་ནས་ཕན་པའི་ཆེད་དུ། འདི་ནས་གློག་བརྙན་མདོར་བསྡུས་མདོར་བསྡུས་དེ་ནས་བཟོ་གི་ཡིན། འདི་ལ་གཟིགས་ནས་ལག་ལེན་འདི་འབད་བརྩོན་གང་ཐུབ་ཐུབ་གནང་རོགས་གྱིས་ལ་རེ་བ་དེ་འདྲའི་འདྲ་པོ་ཅིག་ཡིན། དེ་རིང་མཛད་རིམ་འདི་13་གྱི་དེ་ལ་མཐུན་པ་དེ་འདྲ་ཅིག་ཐུགས་འཇགས་གནང་རོགས་གྱིས།